དེ་ནས་ང་ཚོའི་ཀུན་གླེང་གི་གླེང་མོལ་ཚན་པ་བརྗོད་གཞི་གཉིས་པ་དེ་ལ་འགྲོ་གི་ཡིན། དེ་རིང་གི་བརྗོད་གཞི་འདི་ནི། རྒྱ་ནག་ནང་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་འཕྲད་པའི་དུས་འདིར། སྤྱི་ཚོགས་དང་དཔལ་འབྱོར། ཆབ་སྲིད། རྒྱལ་སྤྱིའི་འབྲེལ་ལམ་ལ་ཤུགས་རྐྱེན་ཆེན་པོ་ཐེབས་པའི་སྐོར་ལ། ང་ཚོའི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་དང་གླེང་མོལ་ཞུ་རྒྱུ་ཡིན། དབང་ཕྱུག་ལགས། དེ་རིང་སླར་ཡང་འདུག་སེ་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཐོག་མར་དེ་དེ་རིང་ཁ་སང་རྒྱ་ནག་ནང་ལ་རིམས་ནད་ཀྱི་དཀའ་ངལ་དེ་རྫོགས་པའི་བཟོ་འདྲ་བོ། ད་བསྐྱར་དུ་ད་ལྟ་ཚོང་ཁང་དང་སློབ་གྲྭ་དང་དེ་འདྲའི་སྒོ་ཕྱེ་ནས་རྣམ་པ་ཅིག་ཐོན་གྱི་ཡོད་རེད། འདི་ལ་ཆ་འཇོག་ག་འདྲས་བྱེད་ཀྱི་ཡོད། རེད། ད་སྤྱིར་བཏང་བྱས་པ་ཡིན་ན་གཅིག་གི་ནད་པའི་གྲངས་ཀ་དེ་ཕལ་ཆེར་ད་ཉུང་རུ་ཕྱིན་ཡོད་པ་དེ་ཕལ་ཆེར་དངོས་གནས་ཡིན་པ་འདྲ། ད་ཡིན་ནའི་ལས་གཅིག་གི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་ན་ཚ་དེ་ཡོད་མེད་གང་ལྟར་ཕྱི་རྒྱལ་ནས་ཡོང་མཁན་དེ་ཚོ་ལ་ཡ་ཞིབ་ཞིབ་བལྟས་མེད་ཅིག་ཕ་གའི་ནང་ལོགས་ལ་ཡ་ཞེ་དྲག་ལྟ་གི་མི་འདུག་ཨམ་ག་ཚོད་རེད་ད། ད་ལྟའི་གནས་ཚུལ་དེ་ཚོ་འདི་ཚད་བཀག་མ་བྱིན་ཁོ་གཉིས་མ་རེད་བ། འདི་འདྲས་སོང་ཙང་མི་དོགས་པ་བྱེད་མཁན་ཁག་ཅིག་ཡིན་གྱི་འདུག་ད་འདི་དང་དུས་མཚུངས་བྱས་ཡིན་ན། ད་ཁ་སང་ཡིན་ན་དཀའ་ངལ་དེ་འཕྲད་པའི་སྐབས་དེ་ཡིན་ན། ད་ཅིག་རྒྱ་ནག་ནང་ལོགས་ལ་ཟ་ཁང་དང་ཚོང་ཁང་དེ་ཚོ་སྒོ་རྒྱབ་དགོས་ཁེལ་བྱས་ཡིན་ན་ཚོང་པ་ཆུང་ཆུང་དེ་ཚོ་ལ་ཡ་ཡིན་ན་དཀའ་ངལ་མང་པོ་ཞེ་པོ་ཅིག་ད་མངོན་གསལ་དོད་པོས་ང་རང་ཚོ་མིག་གིས་མཐོང་ཡ་བྱས་བྱས་དཀའ་ངལ་འཕྲད་ཡོད་རེད། ད་དཀའ་ངལ་འདི་ཡིན་ན་ག་ལེ་ག་ལེ་བྱས་བྱས་ཡིན་ན་ད་འདི་ལས་རྒྱ་ཆེ་ཙམ་ཅིག་དེ་རིང་ཁ་སང་མ་ཚང་རྒྱ་ནག་གི་ད་བཟོ་གྲྭ་དང་དེ་ཚོ་སྒོ་ཕྱེ་ཡོད་པ་ཡིན་ན་ལས། ད་དེ་རིང་ཁ་སང་ཡིན་ན་འཛམ་བུ་གླིང་གི་ཁྱོན་ཡོངས་ལ་ཡ་ཡིན་ན་དཀའ་ངལ་འཕྲད་བྱས་ཡིན་ན་རྒྱ་ནག་གི་ཅ་ལག་དེ་ཚོ་ད་མང་པོ་ཕྱི་ལོགས་བཙོང་དགོས་ཀྱི་རེད། ད་སྨན་གྱི་ཡོ་བྱད་དང་དེ་ཚོ་ད་འདི་སྔོན་ལས་མང་བཙོང་ཐུབ་ཀྱི་ཡོད་པ་འདྲ། དེ་ལ་ཡིན་ན་ལས། གང་ལྟར་ས་ཁུལ་གཞན་པ་ལ་ཡ་སྒོ་བརྒྱབ་དུས་རྒྱ་ནག་ལ་ཡ་ཡང་དཀའ་ངལ་དེ་ག་ཚོད་རེད། གོམ་པ་གཉིས་པ་དེ་འཕྲད་བྱས་ཡིན་ན་དཀའ་ངལ་གཅིག་འཕྲད་ཀྱི་ཡོད་ས་རེད། འདི་ག་དེ་ད་གཙོ་བོ་དེ་ཡིན་ན་ད་རྒྱ་ནག་གི་ག་ཚོད་རེད་གཅིག་གི་ད་ལོའི་དངོས་གནས་བྱས་ན་རྒྱ་ནག་གཞུང་གིས་དེ་སྔའི་འཆར་གཞི་བྱས་པ་ཡིན་ན་བས་ད་རྒྱ་ནག་མི་མང་གི་འཚོ་བའི་ཆུ་ཚད་དེ་ཡིན་ན་འབྲིང་རིམ་ཅན་སླེབས་ཐུབ་བྱེད་ཀྱི་ཡིན་བྱས་བྱས་ཡིན་ན་ཁོ་རང་ཚོས་ད་གང་ལྟར་དམིགས་འབེན་ཅིག་བཙུགས་ཡོད་རེད། ད་དམིགས་འབེན་དེ་བཙུགས་དངོས་གནས་འགྲུབ་ཐུབ་པ་ཡིན་ན་ད་ཕལ་ཆེར་རྒྱ་ནག་གི་རྒྱལ་དམངས་དཔལ་འབྱོར་དེ་ཡིན་ན་བརྒྱ་ཆ་6་ཙམ་ཅིག་གང་ལྟར་ཡར་འཕར་དགོས་ཀྱི་ཡོད་པའི་སྐད་ཆ་རེད། ད་ད་ལྟ་6་འཕར་ཡག་དེ་ད་ཞེ་དྲག་ཁག་པོ་རེད་བསམ་འདུག་ད་སྤྱིར་བཏང་བྱས་པ་ཡིན་ན་རྒྱལ་སྤྱིའི་ཐོག་ལ་ད་ཡིན་ན་ཨ་མི་རི་ཀ་དང་ད་རྒྱལ་ཁབ་སྤྱིར་བཏང་རྒྱུན་ལྡན་མང་ཆེ་ཡིན་ན། འདིའི་སྐབས་ལ་ཡ་ཡིན་ན་ཚོད་དཔག་བྱས་བྱས་དེ་ཚོ་ཁོ་ད་གང་ལྟར་མར་མར་བཏང་གི་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་གཅིག་གཉིས་ཤིག་གོང་རང་ལ་ཡ་རྒྱལ་སྤྱིའི་ཨ་ནི་མ་དངུལ་ཐེབས་རྩ་ཁང་གིས་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་དེ་ཡིན་ན་འདི་སྔོན་ལ་ཡ་ཁོ་ཚོས་ཚོད་དཔག་བྱས་པ་ནས་ཨ་ནི་མར་བརྒྱ་ཆ་3་ཙམ་ད་ཆུང་རུ་འགྲོ་གི་འདུག་ད་རྒྱལ་སྤྱིའི་ཐོག་གི་ག་ཚོད་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱལ་དམངས་དཔལ་འབྱོར་བརྒྱ་ཆ་3་ཙམ་མར་ཆུང་འགྲོ་གི་འདུག་ཟེར་ཞེ་པོ་ཆེན་པོ་རེད། ད་ཡིན་ནའི་རྒྱ་ནག་ནང་དེ་ད་གསལ་པོར་བཤད་མ་སོང་། དེ་ལས་ཡིན་ནའི་ཉེ་དུས་རེད་པ་ལ་ཡ་ཨ་ནི་འབྲེལ་ཡོད་ཀྱི་ཨ་འདི་ཞིབ་འཇུག་བྱེད་མཁན་དེ་གས་ད་རྒྱ་ནག་གི་ཚོང་པ་དང་དེ་འདྲ་ལ་སྐད་ཆ་བཤད་བྱས་ཁོ་ཚོའི་བསམ་ཚུལ་དང་དེ་སྐད་ཆ་དྲིས་པའི་སྐབས་ཡིན་ན་ཁོ་ཚོ་མང་ཆེ་ཅིག་ཟིན་ད་ལོའི་རྒྱ་ནག་གི་ད་གང་ལྟར་ཨ་ནི་རྒྱལ་དམངས་དཔལ་འབྱོར་གྱི་འཕར་སྣོན་དེ་ཡིན་ན་བརྒྱ་ཆ་2་ཕྱེད་ཀ་ནས་བྱས་ཕལ་ཆེར་3་ཙམ་མི་ཞིག་ཡོང་ཨ་ཡིན་ཟེར་འདུག་ད་དེ་འདྲ་བྱུང་བ་ཡིན་ད་རྒྱ་ནག་ཕལ་ཆེར་1980་གྲངས་ནས་ད་ལྟ་བར་དུ་ཅིག་གི་དམའ་ཤོས་ཅིག་ཆགས་ཀྱི་རེད། དེ་འདྲ་ཆགས་པ་ཡིན་ན་ད་རྒྱ་ནག་གི་དཔལ་འབྱོར་གཅིག་པོ་མ་ཡིན་པར་དཔལ་འབྱོར་དེ་ལ་ཡ་ཡིན་ན་གང་ལྟར་དང་འབྲེལ་བ་ཡོད་པའི་ཡིན་ན་སྤྱི་ཚོགས་དང་དེ་ཚོ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད། དེ་ག་འདི་དམིགས་བསལ་ཡིན་ན་ངས་ཅིག་ཞུ་འདོད་བྱུང་ཡ་དེ་ག་རེ་ཟེར་ན་རྒྱ་ནག་གི་དཔལ་འབྱོར་དེ་ད་ལོ་མང་པོའི་རིང་ལ་ཡ་ད་ཡར་འཕར་བསྡད་ཙང་ཡིན་ན། ཨ་ནི་ཁོ་ལ་ཡ་གཅིག་གིས་ཁོ་ལ་སྐྱོན་ཆ་འདི་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ཁང་པའི་གོང་ཆེ་དྲགས་པ་དང་ཁང་པ་རྒྱག་ཡག་མང་དྲགས་པ་དང་ད་ག་ནང་བཞིན་གྱི་ས་གནས་དང་ཨ་ནི་བཟོ་ཚོང་ལས་ཁང་དེ་ཚོའི་བུ་ལོན་གསོག་ཡག་མང་དྲགས་པ་འདི་འདྲ་སོགས་དཀའ་ངལ་མང་པོ་ཡོད་རེད། ད་རྒྱུན་དུ་ཡིན་ན་ལོ་ལྟར་རེ་བཞིན་བརྒྱ་ཆ་6་7་འདི་འཕར་བསྡད་དུས་ད་དཀའ་ངལ་དེ་ཚོ་ཏོག་ཙམ་འོག་ལ་མར་གཅིག་གི་མངོན་གསལ་དོད་པོ་མེད་པ་བྱས་བྱས་ཁ་གང་ལྟར་འགྲོ་ཐུབ་ཀྱི་ཡོད་རེད། དེ་ལས་ཡིན་ན་ལས་གལ་སྲིད་ད་དངོས་གནས་ད་བརྒྱ་ཆ་3་ཙམ་2་ཙམ་ལས་འཕར་མ་ཐུབ་ཡིན་ན་ད་དཀའ་ངལ་དེ་ཚོ་མངོན་གསལ་དོད་རུ་ཞེ་པོ་ཕྱིན་བྱས་ཨ་ནི་རྒྱ་ནག་དཔལ་འབྱོར་ཁྱོན་ཡོངས་ནས་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ཟེར་བཤད་མཁན་མང་པོ་འདུག་ཨ་ནི་དེ་རིང་ཁ་སང་ད་གཞི་ནས་དཔལ་འབྱོར་གྱི་ད་ཚོད་དཔག་འདི་བྱས་བསྡད་ཀྱི་ཡོད་རེད། དཔལ་འབྱོར་ཡར་རྒྱས་འགྲོ་ཡ་འདི་ཡིན་ན་རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་འདི་སྲ་བརྟན་འགྲོ་ཡ་དང་ཨ་ནི་མི་མང་གི་གདེང་ཚོད་སླེབས་ཡ་འདི་ཐོག་ལ་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། ད་དཔལ་འབྱོར་ཉམས་ཆག་འགྲོ་བའི་མཚམས་ལ་རྒྱ་ནག་དམར་ཤོག་ཚོགས་པ་ལ་སྲིད་དབང་བཟུང་ཡ་ལ་ཉེན་ཁ་འཕྲད་ཀྱི་ཡོད་རེད་པས། རེད། ད་ད་རེས་ཉེ་དུས་རྦད་དེ་ཅིག་ཚོང་ཁང་དང་དེ་ཚོ་སྒོ་རྒྱབ་དགོས་ཁེལ་བ་ཁོ་རང་གི་མི་མང་ལ་དཀའ་ངལ་འཕྲད་པའི་རྐྱེན་གྱིས་ཐད་ཀར་ཡིན་ན་འདས་པའི་ཕལ་ཆེར་ཟླ་བ་གཅིག་གཉིས་ཤིག་ནང་ལ་ཡ་དེ་སྔོན་གྱི་ད་ལོ་ཁ་ཤས་ཤིག་དང་མ་འདྲ་ཡིན་ན་རྒྱ་ནག་མི་མང་ནང་ལོགས་ལ་ཡ་ད་རྒྱ་ནག་དམར་ཤོག་གི་གཞུང་ལ་སྐྱོན་བརྗོད་བྱེད་མཁན་ལྷག་པར་དུ་ཡིན་ན་ཞི་ཅིན་ཕིང་སྐྱོན་བརྗོད་བྱེད་མཁན་དང་མ་དགའ་མཁན་བྱེད་མཁན་གྱི་དེ་ཡིན་ན་མངོན་གསལ་དོད་རུ་ཞེ་པོ་ཅིག་འགྲོ་གི་འདུག་ལ། ཕལ་ཆེར་ངས་ཚོད་དཔག་བྱས་ན་མང་རུ་ཡང་ཞེ་པོ་ཅིག་འགྲོ་གི་ཡོད་རེད་བསམ་གྱི་འདུག་དེ་ནས་ཡིན་ན་ད་ག་ཚོད་རེད་ཅིག་གི་རྒྱ་ནག་ནང་ལོགས་ལ་ཡ་ཅིག་དམིགས་བསལ་ཡིན་ན་དེ་རིང་ཁ་སང་འདས་པའི་ད་ཅིག་གི་བདུན་ཕྲག་ཁ་ཤས་ཤིག་ནང་ལ་ཡ་ཅིག་རྒྱ་ནག་གི་དབུས་གཞུང་གི་ནང་ཁུལ་ལ་ཡ་ད་དོ་འགལ་ཟླ་ཡོད་པ་ད་འདི་བཤད་མཁན་མང་པོ་ཞིག་འདུག་ད་དེ་ཚོ་དངོས་གནས་ཡིན་ནའི་མིན་ནའི་གང་ལྟར་ཕྱི་ལ་མར་ཐོན་བྱས་ད་གང་ལྟར་མི་སྐད་གྲགས་ཡོད་པའི་སྐྱོན་བརྗོད་བྱེད་མཁན་འདི་ཁ་ཤས་བྱུང་སོང་། འདི་ནི་དམིགས་བསལ་ཡིན་ན་རེན་ཀྲི་ཆང་ཟེར་མཁན་ཅིག་ཡོད་རེད། ཁོ་རང་ཡིན་ན་ རྒྱ་ནག་ནང་ལོགས་ལ་ཡ་ད་ཚོང་པ་ཆེན་པོ་ཅིག་རེད། ཁང་པའི་འདི་ཚོང་རྒྱག་མཁན། ད་ཁོ་རང་སྐད་གྲགས་བྱས་དེ་ད་ཁང་པ་ཚོང་ཆེན་པོ་ཅིག་ཡོད་འདི་མ་རེད། ཁོ་རང་གི་པ་ཕ་དེ་སྔས་མ་རྒྱ་ནག་གཞུང་གི་དཔོན་རིགས་རེད་ལ། ཁོ་རང་ཨ་མདོ་དོ་བ་རྒྱ་ནག་ནང་ལོགས་ཀྱི་ད་རེས་ཁ་སང་ད་དཔོན་རིགས་གལ་ཆེ་ཤོས་ཝང་ཆི་ཧྲན་དང་ཨ་ནི་འདི་ཚོ་དང་འབྲེལ་བ་ཞེ་དྲག་གི་སྒེར་གྱི་འབྲེལ་བ་ཞེ་དྲག་ཉེ་པོ་ཡོད་མཁན་ཅིག་རེད། ཁོ་རང་གིས་ཉེ་དུས་ཡིན་ན་རྩོམ་ཞིག་བྲིས་བྱས་ཡིན་ན་ཐད་ཀར་ཞི་ཅིན་ཕིང་རང་ལ་ཡང་རྦད་དེ་སྐྱོན་འཛུགས་བྱས་བྱས་ཡིན་ན། ཨ་ནི་བྱས་མ་ཟད་ཡིན་ན་ད་རྒྱ་ནག་དབུས་གཞུང་ནང་ལོགས་ཀྱི་དཔོན་རིགས་གཞན་པ་ཚོས་ཡིན་ན་དེ་སྔ་ཡིན་ན་ཨ་ནི་1970་དོན་གྲངས་ཀྱི་སྐབས་ལ་ཡང་ཡིན་ན་ཨ་ནི་རྒྱ་ནག་དམར་ཤོག་ནང་ལོགས་ལ་ཡང་མི་བཞི་ཤོག་ཁག་ཟེར་མཁན་དེ་གཏོར་བ་ནང་བཞིན་བྱས། ད་ཞི་ཅིན་ཕིང་ཡིན་ན་མར་ད་ག་ད་གཞུང་ནང་ནས་མར་བཏོན་དགོས་རེད་ཟེར་བྱས་ཁོ་རང་འབོད་སྐུལ་བྱས་པ་རེད། ད་འབོད་སྐུལ་བྱས་པའི་གནས་ཚུལ་དེ་ག་ས་ག་ལ་དམ་བཅའ་ཡིན་ན་ཁོ་རང་ཉེ་དུས་འཛིན་བཟུང་བྱས་ཤག་ད་ག་ནང་བཞིན་ཡིན་ན་ཉེ་དུས་ཧྲང་ཧའེ་ལ་ཡ་གཅིག་གི་དོ་བ་སྐད་གྲགས་ཆེན་པོ་ཡོད་པའི་གསར་འགྱུར་འགོད་མཁན་དང་གཅིག་རྩོམ་པ་པོ་དང་ཞིབ་འཇུག་པ་དང་དེ་ཁག་ཅིག་རུག་རུག་བྱས་བྱས་ཚོགས་འདུ་ཚོགས་བྱས། ཁོང་ཚོས་འདི་ནང་ལ་ཡ་དོན་ཚན་དགུ་བྱས་པའི་གང་ལྟར་ཁོང་ཚོའི་ལྟ་ཚུལ་ཞིག་མཚོན་ཤག་འདི་ནང་ལ་ཐད་ཀར་གཅིག་གི་ཞི་ཅིན་ཕིང་ལ་བསྟོད་བསྔགས་ག་ཚོད་རེད། སྐྱོན་བརྗོད་རང་ཅིག་མིང་བཏོན་བྱས་ཏེ་བྱས་མི་འདུག་ལས། ད་དེ་ཚོ་མར་ཀློག་པ་ཡིན་ན་གང་ལྟར་རྒྱ་ནག་ཆབ་སྲིད་དོ་སྣང་ཅན་ཡིན་ན་གང་ག་ལོག་གིས་ཤེས་ཐུབ་པ་རེད། གང་ལྟར་ཞི་ཅིན་ཕིང་གི་ད་ལྟའི་བྱེད་སྟངས་མང་པོ་ཅིག་ལ་ཡ་གང་ལྟར་ཟུར་ཟ་དང་སྐྱོན་བརྗོད་མང་པོ་བྱས་ཤག་བྱས་ཙང་གནས་ཚུལ་འདི་ཚོ་ག་འདྲས་བལྟས་པ་ཡིན་ན་ལས་ཞི་ཅིན་ཕིང་ལ་ཡ་གང་ལྟར་འདིའི་ཟླ་བ་ཁ་ཤས་གོང་དང་མ་འདྲ་ད་རིང་གི་གནས་ཚུལ་འདི་བྱུང་པའི་རྗེས་ལ་ཡིན་ན་ཆབ་སྲིད་ཐོག་གི་ད་གང་ལྟར་དཀའ་ངལ་དེ་ཡིན་ན་མང་རུ་ཕྱིན་པ་དེ་མངོན་གསལ་དོད་པོ་རེད་ཤག་རྒྱ་ནག་གི་ཆབ་སྲིད་ནང་ནས་ད་ལྟ་དབང་ཕྱུག་ལགས་གོང་དུ་ཚོང་པ་སྐད་གྲགས་ཆེན་པོ་ཅིག་རེན་ཆི་ཤན་ལ་མིང་འདི་བཀོད་ནས་འདིའི་མིང་ཐོག་ནས་རྩོམ་ཡིག་སྤེལ་བ་འདི་ཚོ་ཡིན་ན་ཅིག་གི་དེ་སྔོན་ནས་ཆབ་སྲིད་མི་སྣ་དང་འབྲེལ་བ་ཐག་ཉེ་པོ་ཡོད་མཁན་གྱི་མི་ཅིག་ཆགས་ཀྱི་འདུག་ཁོ་རང་འཛིན་བཟུང་བྱས་རེད་གསུངས་སོང་། དེ་ཚོ་གི་སྐྱོན་བརྗོད་བྱས་དེ་ཚོ་ཡིན་ན་མི་མང་ཁྲོད་ལ་ཅིག་གི་རྒྱབ་སྐྱོར་རོ་ག་ཚོད་ཐོབ་ཀྱི་ཡོད་ན། དེ་ཚོ་ལ་ནུས་པ་རོ་ག་ཚོད་ཡོད་ན། ད་འདི་གཅིག་རྒྱ་ནག་ནང་ཁུལ་ནུས་པ་ག་ཚད་ཡོད་མེད་དང་མི་ག་ཚད་ཅིག་ཤེས་ཀྱི་ཡོད་མེད་ཟེར་དེ་འདི་བརྗོད་ཁག་པོ་ཞེ་དྲག་རེད། ད་ཡིན་ནའི་ལས་གཅིག་མི་མང་དཀྱུས་མ་མང་པོ་ཤེས་ཀྱི་མེད་པ་ཡིན་ནའི་ལས། ངས་བྱས་ན་རྒྱ་ནག་ནང་ལོགས་ཀྱི་ད་དཔལ་འབྱོར་ཡིན་ནའི་རེད། ཤེས་ཡོན་ཡིན་ནའི་རེད། ཆབ་སྲིད་ཐོག་གི་ད་གང་ལྟར་མི་ཏོག་ཙམ་ཅིག་ག་ཚོད་རེད། གཅིག་གི་མཐོ་རིམ་མི་སྣ་བཟོ་རོགས་ད། འདི་ཚོའི་ནང་ལོགས་ལ་ཡིན་ན་ད་ཕལ་ཆེར་རྒྱ་གྲགས་བོད་གྲགས་ཆགས་བསྡད་ཡོད་པ་འདྲ། ཆགས་བསྡད་ཡོད་པ་མ་ཟད་ཡིན་ན་འདི་ཕར་ཚུར་སྔོན་ལ་ཡང་བཏང་རེས་ཞེ་པོ་ཅིག་བྱས། འདི་མ་ཟད་ཡིན་ན་ཉེ་དུས་རང་ཡང་ཅིག་རྩོམ་གཞན་པ་ཞིག་ཐོན་པ་རེད། ད་རྩོམ་འདི་ད་དངོས་གནས་བྲིས་མཁན་མི་དེ་སུ་ཡིན་མིན་དེ་གསལ་པོ་མི་འདུག་དེ་ལས་ཡིན་ནའི་ཁོང་ཚོ་ཕར་ཚུར་བཏང་མཁན་དེ་ཚོ་མི་སྐད་གྲགས་ཆེན་པོ་དེ་བཏང་ཤག་དེའི་ནང་ལོགས་ལ་ཟེར་ཡག་བྱས་པ་ཡིན་ན། རྒྱ་ནག་གི་ཨ་ནི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་དམིགས་བསལ་ཚོགས་འདུ་ཚོགས་བྱས་ཡིན་ན་ཞི་ཅིན་ཕིང་ཡིན་ན་གང་ལྟར་ད་ལས་གནས་ནས་གནས་དབྱུང་བཏང་ཡག་དེ་ཚོགས་འདུ་ཚོགས་དགོས་རེད་ཅེས་འབོད་སྐུལ་ཡི་གེ་ཞིག་བཏང་ཤག་བྱས་ཙང་དེ་ཚོ་ཡིན་ན་རྒྱ་ནག་གི་ད་མཐོ་རིམ་མི་སྣ་སོགས་རེད། ད་ངས་དེ་ཆབ་སྲིད་གཅིག་པོ་ཟེར་གྱི་མེད། དཔལ་འབྱོར་དང་གང་ཅིའི་ཐད་ཀྱི་ནང་ལོགས་དེ་གའི་ནང་ལོགས་ལ་ཡ་ད་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་མ་ཟད་བགྲོ་གླེང་ཆེན་པོ་བྱེད་ཀྱི་ཡོད་པ་དེ་མངོན་གསལ་དོད་པོ་རེད་ཤག་གང་ལྟར་ད་ཞི་ཅིན་ཕིང་དངོས་གནས་གཏོར་ཐུབ་ཀྱི་ཡོད་པ་དེ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་ད་ཡིན་ནའི་ལས། དེའི་བགྲོ་གླེང་དེ་ག་ཚོད་ཡོང་གི་ཡོད་པ་ཁོ་རང་རང་གིས་ཡིན་ན་ཞི་ཅིན་ཕིང་ངོས་ནས་བཤད་པ་ཡིན་ན་གདོང་ལེན་བྱེད་དགོས་ཡ་དཀའ་ངལ་དེ་ཡིན་ན་ད་དེའི་སྔོན་ལ་བྱུང་མྱོང་མེད་པ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ནས་དབང་ཕྱུག་ལགས་ད་ལྟ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་ལ་འདུག་སུ་ད་ད་རེས་རིམས་ནད་འདི་གི་དཀའ་ངལ་དང་འགལ་རྐྱེན་ཆེན་པོ་ཅིག་འཕྲད་ཡག་གི་ཆབ་སྲིད་དབྱེ་ཞིབ་པ་མང་པོས་ཚོད་དཔག་བྱེད་ཀྱི་ཡོད་ས་རེད། དེ་འདྲའི་ཐོག་ལ་ག་རེ་དོ་སྣང་བྱུང་སོང་། རེད། ད་ཁོ་ཚོ་དེ་ཚོ་བཤད་མཁན་མང་པོ་ཞིག་འདུག་ད་དེ་ནས་ནི་ངས་ཨ་ད་ཅིག་གི་ག་ཚོད་རེད། ཁ་ཤས་ཟེར་ན་ཞི་ཅིན་ཕིང་གི་གནས་སྟངས་དེ་མདོ་ཡག་རུ་འགྲོ་གི་རེད། ད་གང་ལྟར་འདི་ནད་ཡམས་འདི་བྱུང་པའི་སྐབས་ལ་ཡིན་ན་ཁོ་ཅིག་གི་སྲིད་དབང་འདི་བརྟན་པོ་ཉར་ཡག་དང་དྲག་སྤྱོད་བྱེད་མཁན་དེ་ཚོ་ཡིན་ན་ཁོའི་ནུས་པ་སྟོན་ཡག་གི་གོ་སྐབས་སུ་དེར་བྱེད་དགོས་རེད། དེ་འདྲ་སོང་ཙང་ར་ཤི་ཡའི་ཡིན་ན་སྲིད་འཛིན་ཡིན་ན་ཕུ་ཊིན་ཡིན་ནའི་འདྲ། ཞི་ཅིན་ཕིང་ལྟ་བུའི་ཡིན་ན་སྲིད་དབང་སྒེར་གཅོད་དེ་ཚོ་ཤུགས་ཆེ་རུ་འགྲོ་གི་རེད་ཟེར་མཁན་འདུག་ད་ཡིན་ནའི་ཁ་ཤས་ཟེར་ན་ད་འདིའི་ལྡོག་ཕྱོགས་རེད་ཟེར་མཁན་མང་པོ་འདུག་དེ་འདི་ངས་དམིགས་བསལ་ངོ་སྤྲོད་ཞུས་ན་བསམ་བསམ་ཅིག་གི་ག་རེ་ཟེར་ན། ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གི་རྒྱ་མི། ད་ཨ་མི་རི་ཀའི་ནང་རྒྱ་ནག་གི་ད་མ་རེད། རྒྱ་མི་ནི་རྒྱ་ནག་གི་ཆབ་སྲིད་ཐོག་ལ་ཞིབ་འཇུག་བྱེད་མཁན་བེ་མིང་ཤིང་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་ཡིན་ན་རྒྱ་ནག་ནས་80་གྲངས་ཐོག་པ་ལ་ཡ་ཨ་མི་རི་ཀའི་ཧར་ཝརཌ་སློབ་གྲྭ་ཆེན་མོ་ཡོང་། ད་ཨ་མི་རི་ཀའི་སློབ་གྲྭ་ཆེ་རིགས་ཆེ་ཚད་ནང་ལོགས་ལ་ཡ་རྒྱ་ནག་གི་ཆབ་སྲིད་ཞིབ་འཇུག་བྱེད་མཁན་གྱི་དགེ་རྒན་ཆེན་པོ་བྱས་བྱས་ཡིན་ན་སྐད་གྲགས་ཞེ་དྲག་ཡོད་ལ། དེབ་དཔེ་མང་པོ་བྲིས་ཡོད་རེད། ཁོ་རང་གི་ཉེ་དུས་ཡིན་ན་དེ་ཨ་མི་རི་ཀའི་ཡིན་ན་Foreign Affairs ཟེར་བྱས་ཡིན་ན་དུས་དེབ་གལ་ཆེན་པོ་ཅིག་རེད། ཕྱི་འབྲེལ་གྱི་ལས་དོན་ཟེར་བྱས་དེའི་ནང་རྩོམ་བྲིས་བཞག་ཁོ་རང་གིས་ཚོད་དཔག་བྱས་པ་ཡིན་ན་ད་རིང་གི་འདིའི་རྐྱེན་པས་ཡིན་ན་ད་རྒྱ་ནག་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་གང་ལྟར་ད་ཐེབས་ཀྱི་རེད། འདི་ནང་ནས་ཁོ་རང་གིས་ད་ལམ་སང་ད་ཅིག་རྒྱ་ནག་དམར་ཤོག་མགོ་རྟིང་སློག་ཡག་དང་ཞི་ཅིན་ཕིང་གང་ལྟར་དབང་ཆ་ཤོར་ཡག་སོགས་པ་ད་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། དེ་ལས་ཡིན་ནའི་ད་རིང་གི་གནས་ཚུལ་འདིའི་རྐྱེན་པས་ད་ད་གིན་ངས་ཞུས་པ་ནང་བཞིན་བྱས་བྱས་ཡིན་ན། དཔལ་འབྱོར་ལ་དཀའ་ངལ་འཕྲད། དཔལ་འབྱོར་ལ་དཀའ་ངལ་འཕྲད་པའི་རྗེས་ལ་ཡིན་ན་ད་རེས་ཀྱི་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་ཞི་ཅིན་ཕིང་ལ་ཡིད་ཆེས་ཡོད་མཁན་དང་དམར་ཤོག་ལ་ཡིད་ཆེས་ཡོད་མཁན་དེ་ཚོས་ད་ག་ལེ་ག་ལེ་གང་ལྟར་ཡིད་ཆེས་དེ་སྐྱོ་རུ་སྐྱོ་རུ་ཕྱིན་བྱས་ཡིན་ན། མཐའ་མ་དེ་ཡིན་ན་ད་ཕལ་ཆེར་ཞི་ཅིན་ཕིང་གི་དབང་ཆ་དེ་ཡང་ན་ཁོ་རང་དགོངས་པ་ཞུ་གི་ཡོད་ནའི་རེད། ཡང་ན་ཁོ་རང་ད་གང་ལྟར་ཅིག་འདས་གྲོངས་སོང་པ་དེ་གནས་ཚུལ་འདི་བྱུང་པའི་རྗེས་ལ་ཡིན་ན་རྒྱ་ནག་ལ་ཡང་བསྐྱར་དུ་ད་དེ་སྔོན་ལ་ཡང་70དོན་གྲངས་བྱུང་པའི་ནང་བཞིན་བྱས་བྱས་ཡིན་ན། ད་འགོ་ཁྲིད་གསར་པ་ཅིག་སླེབས་པའི་སྐབས་དེ་ཡིན་ན་ཕལ་ཆེར་འདི་སྔོན་ལ་ཡང་ཅིག་ཅང་ཙེ་མིན་རྗེས་ལ་ཡང་ཧུའུ་ཅིན་ཐའོ། ཧུའུ་ཅིན་ཐའོ་རྗེས་ལ་ཡང་ཞི་ཅིན་ཕིང་སླེབས་པ་ནང་བཞིན་བྱས་འདྲ་པོ་འདྲ་པོ་འདི་མ་ཡིན་པར་ད་ཡང་རྩ་བའི་ཐོག་ནས་འགྱུར་ལྡོག་གལ་ཆེན་ཆེན་པོ་ཅིག་ད་དམར་ཤོག་མེད་པ་དེ་མ་ཆགས་པ་བྱས་ཅིག་རྒྱ་ནག་ལ་དམངས་གཙོ་ད་ཡོང་གི་ཡོད་ནའི་མེད་ནའི་ལས་གང་ལྟར་རྒྱ་ནག་གཞུང་འདི་ལ་ཡང་བསྒྱུར་བཅོས་དགོས་རོགས་བཏང་བྱས་ཡིན་ན་ཁོ་རང་ཚོད་དཔག་བྱས་ན་སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གཞུང་འདི་ཡིན་ན་ད་ལྟའི་དམར་པོའི་གཞུང་འདི་མུ་མཐུད་གནས་པ་ཡིན་ནའི་ལས། ད་ལྟ་ལས་བཟང་ཙམ་དང་ད་ལྟ་ལས་འཇམ་ཙམ། ཨ་ནི་དེ་སྔོན་ལ་ཡང་ད་ཏེང་ཞའོ་ཕིང་བྱེད་སྟངས་དེ་ཚོ་མང་པོ་ཅིག་བསྐྱར་གསོ་བྱས་མ་ཟད་ཡིན་ན་གང་འཚམ་ཅིག་ལ་ཡིན་ན་ང་ཚོས་ད་རྒྱ་ནག་གཞུང་ཟེར་དེ་དམར་པོའི་མིང་འཁྱེར་མ་གཏོགས་ངོ་ཤེས་ཡ་མེད་པ་ཅིག་ཆགས་ཡག་གི་གང་ལྟར་དེ་འདྲ་ཆགས་སྲིད་པ་རེད་ཟེར་བྱས་ཁོ་རང་ལབ་ཤག་ད་དེ་ཚོ་ད་ག་ཚོད་རེད། ད་སྐད་ཆ་བརྒྱུད་རུང་གི་རེད། དངོས་གནས་ཡོང་གི་ཡོད་མེད་ད་གང་ཤེས་ལས་ཡིན་ནའི་ལས་གང་ལྟར་ཅིག་རྒྱ་ནག་གི་ཆབ་སྲིད་ལ་ཞིབ་འཇུག་བྱེད་མཁན་མང་ཆེ་གིས་ཡིན་ན་ད་རིང་གི་ནད་ཡམས་དེ་རྒྱ་ནག་གི་ཆབ་སྲིད་དང་དམིགས་བསལ་ཞི་ཅིན་ཕིང་ལ་ཡང་ཡིན་ན་ཤུགས་རྐྱེན་དེ་ཡིན་ན་ད་ཆེན་པོ་ཐེབས་རྒྱུ་ག་འདྲ་ཐེབས་ཀྱི་ཡོད་མེད་བལྟས་མ་ཡིན་ནའི་ཆེན་པོ་ཐེབས་རྒྱུ་ཡིན་པ་དེ་མང་ཆེ་གིས་མོས་མཐུན་བྱེད་ཀྱི་འདུག་ལགས་སོ། དེ་ག་ནང་བཞིན་ད་རྒྱ་ནག་གཞུང་གི་ཕྱི་འབྲེལ་འབྲེལ་ལམ་ཐོག་ལ་ད་ལྟ་ནད་ཡམས་འདི་གི་ད་འབྲེལ་བ་སྡུག་རུ་བཏང་ཡོད་ན་ཡང་བཟང་དུ་ཕྱིན་ཡོད་ན་དེ་འདྲའི་ཐོག་ལ་དབྱེ་ཞིབ་ག་འདྲ་འདུག་རེད། ད་རྒྱ་ནག་གཞུང་ཁོ་རང་ཚོ་ད་རེས་ཀྱི་རེ་བ་རེ་བྱས་བྱས་ད་རྒྱལ་ཁབ་མང་པོ་ཅིག་ལ་ཡང་ཡིན་ན་དཀའ་ངལ་འཕྲད་བསྡད་ཡོད་ཙང་ཁོ་ཚོའི་ག་ཚོད་རེ་ཅིག་སྨན་བཅོས་བྱེད་མཁན་མི་བཏང་ཡག་དང་ཁ་རས་དང་། ད་གང་ལྟར་སྨན་བཅོས་ཀྱི་སྨན་སོགས་པའི་ཡོ་བྱད་བཏང་བྱས་ཡིན་ན་ད་རིང་དེ་ཡིན་ན་ད་ཨ་མི་རི་ཀའི་དཀའ་ངལ་འཕྲད་བསྡད་ཡོད་ཙང་ཁོ་ཚོར་གོ་སྐབས་ཅིག་ཡིན་པ་ངོས་འཛིན་བྱས་ཆབ་སྲིད་དྲིལ་བསྒྲགས་མང་པོ་བྱེད་ཀྱི་འདུག་ལས། ཡིན་ནའི་ལས་ད་ལྟ་དུས་ཚོད་ཐུང་ཐུང་དང་ཁོ་རའི་ནང་བལྟས་པ་ཡིན་ནའི་ལས་ཁོ་ཚོའི་ཆབ་སྲིད་དྲིལ་བསྒྲགས་དང་ལས་ཀ་བྱེད་སྟངས་དེ་ཚོ་མང་པོ་ཅིག་ལ་ཡང་ཡིན་ན་ག་ཚོད་རེད་ཕན་རྒྱུའི་ཚབ་ལ་ཡང་ཕལ་ཆེར་གནོད་འགྲོ་གི་ཡོད་པའི་རྣམ་པ་ཞིག་བྱུང་གི་འདུག་ཨང་། འདི་ག་འདྲས་ངས་བྱས་ན་ད་རིང་འདི་དམིགས་བསལ་ཅིག་ཡིན་ན་འདི་སྔོན་དང་མ་འདྲ་ཅིག་གི་ད་རིང་ཡིན་ན་རྒྱ་ནག་གི་གནས་ཚུལ་འདིའི་རྐྱེན་པས་ཡིན་ན་ངས་བྱས་ན་རྒྱ་ནག་ནང་ལོགས་རྒྱ་ནག་ལ་ཡང་ལྟ་ཚུལ་ཐོག་ལ་ཡང་ཡིན་ན་གཞུང་གཅིག་པོ་མ་ཡིན་པ་མི་མང་ནང་ལོགས་ལ་ཡང་ལྟ་ཚུལ་དེ་ཡིན་ན་སྡུག་རུ་ཞེ་པོ་ཕྱིན་ཤག་བསམ་གྱི་འདུག་ད་རྒྱལ་ཁབ་ཆེ་ས་ཡིན་ན་ཡར་ཐོན་ཅན་རྒྱལ་ཁབ་ཡུ་རོབ་ནས་བྱས་ད་རྒྱལ་ཁབ་ཕྲན་བུ་ཡིན་ན་སྐྱོ་ས་དང་དེ་ཚོ་གང་གའི་ནང་ལོགས་ལ་ཡང་ཐ་ན་ཕར་བཞག་བྱས་ཐའི་ལེན་ལྟ་བུ་ཆ་བཞག་པ་ཡིན་ན་འདི་སྔོན་ལ་ད་རྒྱ་ནག་དང་འབྲེལ་བ་ཡག་པོ་རེད། ཐའི་གི་མི་མང་ཆེ་གི་ཡིན་ན་རྒྱ་ནག་ལ་ཡང་མཐོང་ཚུལ་ཡག་པོ་ཡོད་རེད། དེ་ལས་ད་ཉེ་དུས་འདས་པའི་ཉིན་མོ་ཁ་ཤས་ཤིག་ནང་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་ད་ཐའི་གི་མི་མང་ཚོས་རྒྱ་ནག་ལ་སྐྱོན་བརྗོད་བྱེད་ཡ་དེ་ད་རྦད་ས་ཡག་གི་སྐད་ཆ་འདི་རེད་མི། བྱས་ཙང་འདི་ཡིན་ན་དཔེ་མཚོན་ལྟ་བུ་ཆ་བཞག་དེ་ག་འདི་དམིགས་བསལ་ཅིག་ཡིན་ན་རྒྱ་ནག་གི་ད་འདས་པའི་ཅིག་ལོ་ཁ་ཤས་ཤིག་ནང་ལ་ཡང་རྦད་ཨ་ཧྥེ་རི་ཀ་ལ་ཡང་ཁོང་ཚོའི་ད་འབྲེལ་བ་ཡག་པོ་ཆགས་ཡ་དང་འདི་གི་རེ་བ་ཞེ་པོ་བྱས་བྱས་འབད་བརྩོན་ཞེ་པོ་བྱས་འགྲོ་སོང་ཞེ་པོ་བཏང་ཡོད་རེད། རྒྱ་ནག་ནང་ལོགས་དཔོན་རིགས་དང་ཕྱི་འབྲེལ་མི་སྣ་ཁག་ཅིག་གིས་ཡིན་ན་ད་ཨ་ཧྥེ་རི་ཀ་དེ་རྒྱ་ནག་མ་འོངས་པའི་ཕྱི་འབྲེལ་གྱི་མདུན་ལམ་རེད་ཅེས་བཤད་ཡོད་རེད། དེ་ལས་ཨ་ཧྥེ་རི་ཀའི་ནང་ལོགས་ད་འདས་པའི་ཉིན་མོ་ཁ་ཤས་ཤིག་ནང་ཚང་མས་གཟིགས་ཡོད་ཀྱི་རེད། ཀོང་ཀྲོའུ་ནང་ཡོད་པའི་ཨ་ཧྥེ་རི་ཀའི་མི་རིགས་ནག་པོ་དེ་ཚོར་མཐོང་ཆུང་བྱས་པའི་གནས་ཚུལ་དེ་བརྒྱུད་བྱས་ཡིན་ན་ཨ་ཧྥེ་རི་ཀའི་རྒྱལ་ཁབ་ད་ཚང་མ་ལོག་ཧ་ལམ་རུབ་རྒྱག་རེ་བརྒྱབ་བྱས་ཡིན་ན་རྒྱ་ནག་ལ་སྐྱོན་བརྗོད་བྱས་མ་ཟད་ཡིན་ན་ཨ་ཧྥེ་རི་ཀའི་ཨ་ནི་གཅིག་གི་སྲིད་དོན་མི་སྣ་དང་ཕྱི་འབྲེལ་ལས་ཁུངས་གཅིག་པོ་མ་ཡིན་པ་གྲོས་ཚོགས་ཀྱི་མི་སྣ་དེ་ཚོ་མང་པོ་ཅིག་གིས་རྒྱ་ནག་ལ་སྐྱོན་བརྗོད་བྱས་པ་དེ་ནས་ཡིན་ན་ཨ་ཧྥེ་རི་ཀའི་མི་མང་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་དང་རྒྱ་མི་རིགས་ཟེར་ཡ་ཁོ་རང་ལ་ཡ་ཅིག་གི་མཐོང་ཚུལ་ཞེ་པོ་ཤུགས་ཆེན་པོ་ཡོད་པ་དེ་མངོན་གསལ་དོད་པོ་བྱས་བྱས་དེ་ཡིན་ན་ད་ང་རང་སྒེར་ངོས་ནས་བཤད་པ་ཡིན་ན་ད་འདས་པའི་ལོ་མང་པོ་ཅིག་ནང་ད་དེ་ག་རང་འདི་ཅིག་མཐོང་མ་མྱོང་བ་ཅིག་ཡིན། ཧ་ལས་པའི་འགྱུར་བ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ག་ནང་བཞིན་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ད་ཕན་ཚུན་ཚོང་འབྲེལ་དང་ཆབ་སྲིད་ཐོག་ནས་ནས་རེད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་སྔོན་རིམས་ནད་འདི་མ་བྱུང་པའི་སྔོན་ལ་ཨ་རི་དང་རྒྱ་ནག་དབར་ཚོང་གི་གྲོས་མོལ་དེ་ཁག་པོའི་སྒོ་ནས་རིམ་པ་དང་པོ་དེ་བཞག་ཐུབ་པ་རེད། དེ་ག་ནང་བཞིན་ཉེ་བའི་ཆ་ནས་སྲིད་འཛིན་ཌོ་ནལ་ཊམ་གྱིས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་རོགས་དངུལ་གནང་ཡ་དེ་ཡིན་ན་ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་གཙོ་བོ་རྒྱ་ནག་ལ་དོ་སྣང་བྱེད་ཀྱི་ཡོད་པ་དེ་རྒྱུ་མཚན་དྲངས་ནས་རོགས་དངུལ་བཅད་ཡ་གི་འདུག་སེ་འཆར་གཞི་འདུག་སེ་ཁྱབ་བསྒྲགས་གནང་ཡོད་རེད། ད་ལྟ་རྒྱལ་ཁབ་འདི་གཉིས་བར་གྱི་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་རེད། རེད། འདི་ད་ཁྱེད་རང་གསུངས་པ་ནང་བཞིན་བྱས་ཏེ་རེད། རྒྱ་ནག་ནང་ལོགས་དང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ད་འདི་སྔོན་ནས་གང་ལྟར་ད་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་གནང་བ་ནས་བྱས་ད་མ་ད་འདི་མ་རེད། དངོས་གནས་བྱས་འདི་སྔོན་སྔོན་ནས་རེད། འགོ་བཙུགས་བྱས་ད་གང་ལྟར་འབྲེལ་བ་སྡུག་རུ་སྡུག་རུ་ཕྱིན་བྱས་བསྡད་པ་རེད། ད་དེ་འབྲེལ་བ་སྡུག་རུ་ཕྱིན་པ་དེའི་ཁ་ཕྱོགས་དང་ལམ་ཕྱོགས་དང་འགྲོ་སྟངས་རེད། དེ་ཡིན་ན་ངས་བྱས་ན་ད་རིང་གི་ནད་ཡམས་དེ་ཡིན་ན་མགྱོགས་རུ་ཞེ་པོ་བཏང་སོང་བསམ་གྱི་འདུག་མ་ཚང་ཁ་ཕྱོགས་ད་ག་དེ་འགྲོ་ས་ད་དང་འགྲོ་སྟངས་ད་ག་ཕྱིན་ཡིན་ནའི་མགྱོགས་རུ་ཞེ་པོ་ཕྱིན་བྱས་ཡིན་ན་དངོས་གནས་བྱས་ན་ད་ནད་ཡམས་ཆེན་པོ་ད་ག་ཚོད་ཅིག་འཛམ་བུ་གླིང་ཁོ་རང་དཀའ་ངལ་འཕྲད་པའི་སྐབས་ཡིན་ན་འཛམ་གླིང་ཐོག་གི་དཔལ་འབྱོར་སྟོབས་ཆེ་ཤོས་རྒྱལ་ཁབ་དེ་གཉིས་བར་དུ་ལ་ཡ་ད་འབྲེལ་བ་ཡར་རྒྱས་བཏང་བྱས་མཉམ་རུབ་ཐོག་ནས་དཀའ་ངལ་སེལ་དགོས་ཡ་ཅོག་དེ་རེད། ད་ད་ལྟ་རྒྱལ་ཁབ་གཉིས་ཆ་གས་དེ་འདྲའི་ཁྱོན་བྱེད་ཐུབ་ཀྱི་མི་འདུག་ཨང་། དེའི་སྒང་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ངས་ཏོག་ཙམ་བལྟས་པ་ཡིན་ན་མང་པོ་ཅིག་རེ་བ་བྱས་བྱས་པ་ཡིན་ན་ད་ལྟའི་དཀའ་ངལ་དེ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་དང་ཁོ་རང་གི་གཡས་གཡོན་མི་ཁ་ཤས་ཡིན་པའི་བསམ་བློ་དེ་འདྲ་བཏང་མཁན་མང་པོ་འདུག་དེ་ལས་ངས་བྱས་ན་འདི་འདྲ་བྱས་ན་རེད་མི་འདུག་བསམ་གྱི་འདུག་ཨ་མི་རི་ཀའི་ནང་ལ་སྲིད་དོན་ཚོགས་པ་གཉིས་ཀ་རེད། དེའི་སྒང་དེ་དམིགས་བསལ་ཡིན་ན་ད་ལོའི་ སྲིད་འཛིན་འོས་འདེམས་ནང་ལ་ཡ་གལ་སྲིད་སྲིད་འཛིན་ཌོ་ནལ་ཊམ་ལ་ཡ་བསྐྱར་དུ་འོས་འདེམས་ནང་རྒྱལ་ཁ་མ་ཐོབ་པ་ཡིན་ནའི་ལས་ངས་བྱས་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ད་སྔ་མོའི་དེ་སྔའི་གི་ལམ་ཁ་དེ་ལ་ཡ་བསྐྱར་དུ་ལོག་ས་ཅིག་ཧ་ལམ་ད་མེད་པར་ཆགས་ཚར་བའི་བཟོ་ཅིག་ད་ད་དུང་ཡིན་ནའི་གནས་ཚུལ་མང་པོ་ཅིག་གསལ་པོ་ཆགས་ཐུབ་ཡོད་མ་རེད། ད་ལྟ་ད་འགྲོ་འོང་བཀག་སྡོམ་དང་དེ་འདྲའི་འོག་ལ་གནས་བསྡད་ཡོད་རེད། རྒྱལ་ཁབ་མང་པོའི་ནང་ལ་མི་ཚོ་འདུག་སེ་གནས་བསྡད་ཡོད་རེད། དེ་ག་ནང་བཞིན་མཐའ་མ་དེ་ལ་ཡིན་ན་ད་ད་རེས་ནད་ཡམས་དེ་གིས་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་འདྲའི་དབྱེ་ཞིབ་གནང་མཁན་ཡོད་པ་འདྲ་འདུག་འདི་ག་འདྲ་རེད་འདུག་རེད། ད་ཆབ་སྲིད་ལམ་ལུགས་ཐོག་ལ་ཡ་ཡིན་ན་ད་ལྟ་ཚུལ་ག་ཚོད་རེད། གཅིག་གིས་རྒྱ་ནག་དེ་ད་རིང་གི་ད་གཅིག་ཆབ་སྲིད་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་ཚོས་ད་རྒྱ་ནག་གི་ད་རྒྱལ་ཁབ་ཆེན་པོ་གཅིག་དང་ཨ་ནི་སྲིད་དབང་གཅིག་སྡུད་ཅན་གཅིག་གི་ངོས་ནས་ཡིན་ན་དཀའ་ངལ་ཆེན་པོ་འདི་འཕྲད་པའི་སྐབས་ལ་ཡ་ནུས་པ་ཆེན་པོ་ཞིག་སྟོན་གྱི་ཡོད་རེད། ལམ་ལུགས་འདི་ག་ཚོད་རེད། ཁོའི་ཁྱད་ཆོས་དེ་བསྟན་ཐུབ་ཀྱི་ཡོད་རེད། ཡང་ན་ཁོའི་སྐྱོན་ཆ་དེ་སྟོན་ཐུབ་ཀྱི་ཡོད་རེད། འདིའི་སྐོར་ལ་ནི་བགྲོ་གླེང་མང་པོ་ཞེ་པོ་བྱུང་གི་འདུག་ད་ཁ་ཤས་ཟེར་ཡག་བྱས་པ་ཡིན་ན་རྒྱ་ནག་གི་ད་ཉེ་དུས་དེ་ནད་ཡམས་དེ་མགྱོགས་པོ་ཅིག་ཨ་ནི་མཚམས་འཇོག་བྱེད་ཐུབ་པ་དེ་ག་ཚོད་རེད། ཚོད་འཛིན་བྱེད་ཐུབ་པ་དེ་ཡིན་ན་རྒྱ་ནག་གི་ད་གང་ལྟར་རྒྱལ་ཁབ་ཆེན་པོ་དང་ཨ་ནི་ལམ་ལུགས་དེ་སྲིད་དབང་སྒེར་གཅོད་ཅན་དེ་ཚོས་ནུས་པ་སྟོན་ཐུབ་བྱས་ཡིན་ན་རྒྱ་ནག་གི་ལམ་ལུགས་དེ་ལ་ཡ་གཅིག་བྱས་ནས་མོས་པ་བྱེད་མཁན་མང་འགྲོ་གི་རེད་ཅེས་བཤད་ཀྱི་འདུག་ད་ཡིན་ནའི་ཁ་ཅིག་གིས་འདི་ལྡོག་ཕྱོགས་རེད་ཟེར་འདུག་དཔེར་ན་ཆ་བཞག་ན་ད་རིང་རང་ཅིག་གི་ནེལ་ཧྥར་གུ་སན་ཟེར་བྱས་ཡིན་ན་འདི་སྔོན་ལ་ཨ་མི་རི་ཀའི་ཧར་ཝརཌ་སློབ་ཆེན་མོའི་ནང་ལོགས་ཀྱི་སྲིད་དོན་ཉམས་ཞིབ་པ་བྱས་བྱས་རྒྱ་ནག་སྐོར་དང་འཛམ་བུ་གླིང་ཁྱོན་ཡོངས་ཤེས་མཁན་ཞེ་པོ་ཅིག་རེད། ད་རིང་ཁ་སང་ཡིན་ན་ཁོ་རང་སི་ཊེན་ཧྥོར་སློབ་གྲྭ་ཆེན་པོ་དེ་ནང་ཕལ་ཆེར་ཡོད་པ་འདྲ། ཁོ་རང་གིས་རྩོམ་ཅིག་སྤེལ་བཞག་དེའི་ནང་གསུང་ཡག་བྱས་པ་ཡིན་ན། ད་སྲིད་དབང་སྒེར་གཅོད་ཅན་གཅིག་པོ་མ་ཡིན་པར་ད་སྲིད་དབང་ག་ཚོད་རེད་ཅིག་རྒྱལ་ཁབ་ཆེན་པོ་དེ་ཚོ་ད་ཨ་མི་རི་ཀ་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། དེ་རྒྱལ་ཁབ་གང་ལྟར་ཆེན་པོ་དང་སྟོབས་ཆེན་པོ་དེ་ཚོ་གཉིས་ཆར་ལོག་ཡིན་ན་ད་རིང་གི་ཨ་ནི་ནད་ཡམས་འདིའི་ནང་ལོགས་ལ་ཡ་ཁོ་ཚོའི་སྐྱོན་ཆ་འདི་གའི་གང་ག་མང་པོ་ཞིག་ཐོན་བྱས་ཡིན་ན་ཁོ་ཚོར་ཡིན་ན་ད་གང་ལྟར་ཅིག་གི་རྒྱལ་ཁ་ཐོབ་མཁན་དེ་མ་རེད་ཤག་འདིའི་ལྡོག་ཕྱོགས་སུ་ཡིན་ན་ད་གང་ལྟར་ཅིག་གི་རྒྱལ་ཁབ་ཆུང་ཆུང་ཨ་ནི་དཔེར་ན་ཆ་བཞག་ན་ཐའེ་ཝན་དང་ནིའུ་ཛི་ལན་དང་སིང་ག་ཕོར་དང་ཨ་ནི་ཡུ་རོབ་དཀའ་ངལ་ཞེ་པོ་འཕྲད་ཡིན་ནའི་ཡུ་རོབ་ནང་ལོགས་ཡང་རྒྱལ་ཁབ་ཆུང་ཆུང་ཌེན་མཱག་དང་ནོར་ཝེ་དང་དེ་ཚོའི་གྲས་ཚང་མ་ལོག་གི་ཡིན་ན་ནུས་པ་ཞེ་པོ་ཅིག་སྟོན་ཐུབ་བྱས་ཡིན་ན་ད་གང་ལྟར་རྒྱལ་ཁབ་ཆེན་པོ་དང་སྲིད་དབང་སྒེར་གཅོད་ཅན་དང་འདི་ཚོ་ལ་ཡང་དངོས་གནས་བྱས་ན་ལམ་ལུགས་དེ་ཚོ་ཡག་པོ་ཡོད་པ་དེ་ག་ཚོད་རེད། ཁོ་ཚོ་སྐྱོན་ཆ་དེ་ག་དེ་མར་ཕྱི་ལ་ཡང་ཕྱིར་འདོན་རེ་བྱས་བྱས་ཡིན་ན་རྒྱལ་ཁབ་ཆུང་ཙག་དང་ཨ་ནི་དམངས་གཙོ་ཡིན་པ་དེ་ཚོ་ཡིན་ན་མངོན་གསལ་དོད་རུ་ཕྱིན་སོང་ཅེས་ཁོ་རང་དེ་གསུངས་ཤག་ཕལ་ཆེར་དངོས་གནས་གཞུག་གུ་དེ་ད་མཐའ་མ་དེ་མི་ཚོས་ཡིན་ན་འདི་ལ་ཡང་ཅིག་བསླབ་བྱ་དང་མཇུག་སྡོམ་ག་འདྲ་གླེང་གི་ཡོད་ནའི་མེད་ནའི་ད་ལྟ་ཏོག་ཙམ་བལྟས་ན་འདི་འདྲ་ཡིན་པའི་བཟོ་འདྲ་འདུག་ལགས་སོ། ཨ་ནི་དབང་ཕྱུག་ལགས་ནས་ད་རིང་ད་རྒྱ་ནག་ནང་ལ་ནད་ཡམས་ཀྱི་རྐྱེན་གྱིས་ཆབ་སྲིད་དང་དཔལ་འབྱོར་དང་ད་ལྷག་པར་དུ་དམར་ཤོག་གཞུང་གི་ཐོག་ལ་ཨ་ནི་ག་འདྲས་འགྱུར་བ་ཕྱིན་ཡོད་མེད་སྐོར་ལ་ང་ཚོར་འདུག་སེ་འགྲེལ་བཤད་གནང་བར་ཐུགས་རྗེ་ཆེ།